སྤུན་ཟླ་སྤུན་ཀྱག་ཕོ་མོ་ཚང་མ་སླེབས་ཡོད། ཅོ་ཅོ། ཅོ་ཅོ་སི་ཊར་བག་ཀོ་ཧྥི་དགའ་པོ་ཡོད་ཨ། ཅོ་ཅོ་དེ་ཀོ་ཧྥི་དེ་བཞག་ཡོད་ད་ལོ། ནས་མི་འདུག་རོ། སྒོར་གཞས་དངོས་གནས་ཁོ་ར་ད་དར་ཤོས་དུ་ཁོང་ཚོ་ཆོས་ནང་སླེབས་ཀྱི་རེད། ལྷག་དཀར་རྟག་པར་འཁྲབ་མཁན་དེ་ཚོ་གི་བསམ་ཚུལ་ག་རེ་སྤུངས་ཟེར་སྐད་ཆ་ཉན་ཡ། ཚང་མ་ལ་ཁམས་བཟང་། ཚང་མ་ལ་ཁ་བདེ་ནས་བདེ་བོ་ཡིན་ཤག་རེད། ད་དེ་རིང་ངེད་ཀྱི་ཡང་གནས་ཚུལ་ཚ་བོ་ཚ་བོ་ཅིག་འཁྱེར་ཡོད་རེད་བ། ཨ་རི་ནས་ཡིན་པའི་ཨ་ཅག་ཅིག་གི་བརྙན་ཐུང་ཅིག་འབྱོར་སོང་རེད་བ། བརྙན་ཐུང་དེ་གཟིགས་དང་དང་པོ། ཨོ་ཅོ་ཅོ་ལོ་ཀ་ཁྱོད་རང་སྤུན་ཀྱག་བུ་མོ་ཚང་མ་སླེབས་ཡོད་ད་ལོ་ཅོ་ཅོ། ཅོ་ཅོ་ང་ཚོ་ཤི་ན་དྲན་པ་མ་བརྗེད་གོ་ཅོ་ཅོ་ལོ་ཀ་ཁྱོད་རང་གིས་ང་ཚོ་ཚང་མ་དེ་ལྟར་སྲོག་བློས་སྐྱོར་དེ་ལ། ཁྱོད་རང་གིས་ཁ་ཆེམས་དེ་ང་ཚོ་མགོ་ལ་འཁྱེར་ནས་ལག་ལེན་བསྟར་འོང་ལོ་ཅོ་ཅོ། ད་ང་རང་ཁ་ཆེམས་བཞག་ཡིན་ཅོ་ཅོ་ལོ་ཀ་ང་ཅོ་ཅོ་ལོ་ཀ་དེ་ཁྱོད་རང་སི་ཊར་བག་ཀོ་ཧྥི་འཁྱེར་སླེབས་ད་ལོ་ཅོ་ཅོ་ལོ་ཀ་དམ་བཅའ་བཞག་ཡིན། ཅོ་ཅོ་ལོ་ཀ་གནམ་གཤིས་འགྲོ་བསྡད་རོ་དེ་ལ་ད་ང་ཚོ་དུས་ཚོད་གསུམ་པ་བཏང་གི་ཡོད་ད་ལོ་ཅོ་ཅོ་ལོ་ཀ་སྤྱི་ཟླ་7པའི་ཏ་རིག་22ལ་ཁྱོད་རང་དུས་ཚོད་གསུམ་པ་ང་ཚོ་བཏང་གནང་གི་ཡོད་ལོ་ཅོ་ཅོ་ལོ་ཀ་ཨ་ནི་ང་ཁྱོད་རང་སྤུན་ཀྱག་བུ་མོ་ཚང་མ་སླེབས་ཡོད་ཅོ་ཅོ། ཅོ་ཅོ་སི་ཊར་བག་ཀོ་ཧྥི་དགའ་པོ་ཡོད་ཨ། ཅོ་ཅོ་དེ་ཀོ་ཧྥི་དེ་བཞག་ཡོད་ད་ལོ། ང་ཐུག་ག་སླེབས་གོ་ཅོ་ཅོ་ལོ་ཀ་ཁྱོད་རང་གི་ཁ་ཆེམས་ལ་ང་ཚོ་ང་རང་ལག་ལེན་བསྟར་གྱི་ཡིན་ལོ་ཅོ་ཅོ་ལོ། ད་ང་ངུ་གི་མེད། ཁྱོད་རང་ལ་སྤོབས་པ་དཔེ་ཡོད། ཁྱོད་རང་གི་ད་ལྟ་ལས་འགུལ་ཅིག་ཡོད་ར། འོ་དེ་ནང་ལ་ང་འཛུལ་ཚར་ཡིན། ཁྱོད་རང་ཚོགས་པ་ཅིག་ཡོད། Tibetan National Congress དེ་ནང་ལ་ང་ཁྱོད་རང་གི་ལེ་གེ་སི་ནི་ཁྱེར་ནས་ང་གང་ཐུབ་ཐུབ་བྱས་ནས་ང་འགྲོ་ཡ་ཡིན་ཅོ་ཅོ་ལོ་ཀ་ཁྱོད་རང་གི་ཁ་ཆེམས་དེ་བཞག་རྒྱུ་དེ་ལ་ལག་ལེན་100%ནས་100བསྟར་གྱི་ཡིན་ཅོ་ཅོ་ལོ་ཀ་ཨ་ནི་སྒོ་ནས་བོད་ལ་མི་ལུས་སྐྱེ་བར་ཤོག་སྨོན་ལམ་རྒྱག་ཡིན། སྒོ་ནས་ཐུགས་རྗེ་གནང་ལོ། ཁྱོད་རང་གི་སྲོག་ཡག་པོ་དེ་ང་ཚོ་ཚང་མ་དོན་དག་ང་བྱས་ངའི་སྤུ་གུ་བྱས་བོད་མི་རིགས་དང་བོད་རང་བཙན་ཚང་མ་དོན་དག་བློས་ཐུགས་རྗེ་གནང་། ཨ་ནི་ཅོ་ཅོ་ལོ་ཀ་ཨ་ནི་སང་ཉིན་ནས་ཐུག་པ་སླེབས་དགོས་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དངོས་གནས་རེད། ད་ལྟ་དཔའ་བོ་བློ་དགའ་རང་བཙན། དཔའ་བོ་བློ་དགའ་རང་བཙན་མཆོག་གིས་ད་ད་ལྟ་དེ་ཁོང་གི་སྐུ་ལུས་དེ་ད་ཨིན་ཇི་སྐད་དུ་མ་སོང་ན་སེ་ཀི་རི་ཕའི་སི་བྱེད་རྒྱུ་དེ་ང་རང་ཚོ་བོད་མི་རིགས་ཆེད་དུ་བྱེད་ཀྱི་རེད། ཨ་ནི་ད་ག་རེ་ཟེར་མང་པོ་ཅིག་གིས་ད་ད་ལྟ་མགོ་ཚོས་མི་འདུག་སྙིང་རྗེ། ང་ཚོ་བོད་པ་སྤྱི་ཚོགས་དེ་ཡ་དཔེ་ཁྲེབ་ཏོ་ཚ་བོ་ལོ་རེད། ཐེབས་ཏེ་རེད་ལབ་ར་ཁ་ལོ་ད་མཚམས་མཚམས་མཐོང་དུས་བསམ་པ་ད་ཁ་ལོ་ད། སྐྱུག་མ་ལངས་ངེས་འདུག་ཡ། ཨེ་འདྲ་འདུག་ཆགས་ཀྱི་འདུག་ཡ། དྲང་པོ་ཤོད་ར། ས་ཆ་ཁ་ཤས་ལ་ར། ཨ་ནི་སོ་སོ་གིས་ནོར་འཁྲུལ་བྱེད་ར། ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན་བྱེད་མ་ཐུབ། ཨ་ནི་ད་དུང་ནོར་འཁྲུལ་དེ་ག་རེ་ཟ། ནོར་འཁྲུལ་དེ་ག་ལ་ཡང་གཙང་མ་བྱེད་ཐབས་ཤེས་བྱེད། གཙང་མ་བཟོས་སོ་སོ་ཟེར་བ། ང་ནོར་འཁྲུལ་བྱས་ཡིན་ན་ནི་ཡ་སོ་སོ་ཁ་ཁུ་སིམ་མ་བསྡད། ཕར་ཕྱོགས་མི་ཤ་ཚ། རླུང་ལངས་རོགས། ཨ་རིའི་ནིའུ་ཡོག་གྲོང་ཁྱེར། ཨ་ནི་ད་ལྟ་ད་ག་ནང་བཞིན་ད་ད་ལྟ་འདི་ལབ་དགོས་དྲན་སོང་། ད་བོད་པ་བུ་མོ་ལ་ནི་ང་ཚོ་གི་ད་སྒོར་གཞས་ཀྱི་ང་ཚོ་ག་ལེ་གི་རེད། བོད་པ་བུ་མོ་ཟེར་བྱས་ང་ཚོ་གི་ད་ཡུ་ཊུབ་ནང་ལ་སྒོར་གཞས་ཀྱི་ད་ཡོད་ན་མེད་ན་ད་ང་རང་འགྲོ་ཡོད་ན་རོ་སྒོར་གཞས་ཀྱི་ཨ་མ་འགྲོ་བརྩི་གི་ཡོད་ད། ད་ཚང་མས་ག་འདྲ་ལྟ་སྟངས་ག་འདྲ་ལྟ་གི་མེད་ཨང་མ་ཟེར་བ། བོད་པ་བུ་མོ་ལ་ན་སྒོར་གཞས་ཀྱི་ཊེ་རེན་ཌིང་འདི་དངོས་གནས་ཁོ་རང་མོ་རང་གི་ཁས་ལེན་གྱི་འགྲོ་ཅིག་ངེད་ཀྱི་བོད་པའི་སྤྱི་ཚོགས་ནང་རོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མོ་རང་གི་མཐོང་སོང་། ད་ག་ནང་བཞིན་མོ་རང་གི་སྒོར་གཞས་འདི་ཚོ་འཁྲབ་སྲོལ་དང་གཡུག་སྲོལ་དང་དེ་ཚོ་ཧ་ལས་ཡ་རེད་ཤག་ད་ག་ནང་བཞིན་མི་མང་པོ་ཅིག་ལ་ལབ་ཀྱི་འདུག་རོ། ཨ་ནི་མ་རི་ཀོ་ད་སྐད་གྲགས་ཚ་བོ་ར་ང་ཚོ་སྒོར་གཞས་འཁྲབ་མཁན་མ་རི་ཀོ་ཡང་རྗེས་མོ་འགྲམ་ལ་ལྗང་སྐྱོ་གཉིས་ཀྱི་འདུག་ཐེངས་མང་མོ་མཐོང་སོང་ར། ད་བོད་པ་བུ་མོ་གི་བོད་པ་བུ་མོ་ད། བོད་པ་བུ་མོ་གི་དེ་མོ་གི་ག་རེ་ཟ་འདི་ག་ལ་སྐད་ཆ་ག་རེ་བཤད་འདུག་བལྟས་ཨ་ལོ། ད་འདི་ངས་ག་རེ་བྱས་བརྙན་ཐུང་སྟོན་གྱི་ལབ་ན་ད་མང་པོ་ཅིག་ད་དུང་མགོ་ཚོས་མི་འདུག་ག་རེ་ལབ་ཀྱི་འདུག་དཔའ་བོ་བློ་དགའ་རང་བཙན་གྱི་ཁ་ཆེམས་ནང་ལ་སྒོར་གཞས་འཁྲབ་ལ། ཨ་ནི་སྒོར་གཞས་འཁྲབ་ལབ་ན་ཁྲལ་འགྲོ་ཡ། ཨ་ནི་བོད་ཡིག་སྦྱང་། འདི་ག་བོད་སྐད་ཡག་པོ་རྒྱབ་འདི་ལབ་དུས་འདི་ཚོ་སྐད་ཆ་མ་ཉན་རོགས། གཅིག་གི་སོ་སོ་སྐྱེ་བོ་རང་བཏང་ཡ་དེ་ཡ་འདི་རྩིས་རྒྱག་དེ་ངས་འདི་ད་ལྟ་སྤྱི་ཚོགས་ནང་མང་པོ་འདུག་བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། བསམ་བློ་རྗེས་ལ་འཁོར་ན་གླེན་པ་ཡིན་ལབ་འདུག་མང་པོ་ཅིག་ལ་ད་བསམ་བློ་མི་འདུག་རོགས། བསམ་བློ་གཡུགས་སྟེ་འདི་ལ་བསམ་བློ་འབྲེལ་བ་ཡོད་མ་རེད། ད་ཨིན་སཱ་ནི་ཡད་ལབ་རོགས། ད་སྙིང་རྗེ་ལབ་བརྗོད་ར། མི་གཅིག་གི་སྙིང་རྗེ། ང་ཚོ་བོད་མི་རིགས་བོད་རིགས་སྤུན་ཟླ་གཅིག་གི་ད་ང་ཚོ་ཡོངས་རྫོགས་ཀྱི་ཆེད་དུ་རོ། སོ་སོ་རང་སྲོག་བློས་བཏང་སོང་ལབ་ནས་དེ་འདྲའི་དྲན་ངེས་དཀོན་པོ་འདུག་ད། ཚང་མ་ག་དྲན་གྱི་འདུག་ཁོ་ད་རྦད་ཁོ་ར་འདི་རུ་ད། ཅི་གང་ཅི་མེད་པར་ལྟ་བུ་ཡོད། དཀོན་མཆོག་གསུམ། བོད་པ་ཡིན་པ་ངོ་ཚ་ལོ། ཁྱོད་རང་ཚོ་ར་དྲང་པོ་ཞུ། ད་དུང་ཁ་རྒྱག་པ་ཞིག་ཁོ་རང་གི་སྒོར་གཞས་འཁྲབ་ལ་ཟེར་ནས་འཁྲབ་ཡ་འགྲོ་ད། ཨ་ནི་སྐད་ཆ་མང་པོ་གོ་ཡ་ད། ད་ལྟ་མཚན་ཚོགས་ཕན་རེ་སི་བྱེད་འགྲོ་ད། སྐད་ཆ་མང་པོ་གོ་ཡ་ད། དེ་ཚོ་དངོས་གནས་ཁོ་རང་ཐབས་སྐྱོ་བོ་ར། ངས་ལབ་འོ་ར། ཁྱོད་རང་ཚོ་ད་ལྟ་ཞག་དགུ་དང་ཞག་དགུ་མ་སླེབས་བར་དུ་ཁྱོད་རང་ཚོ་སྐུ་མཁྱེན་ཡ། ཁྱོད་རང་ཚོ་ག་རེ་བྱེད་ན་ཡ། འདི་དྲ་རྒྱ་ནང་མ་འཁྱེར་ད་ཡ། དྲ་རྒྱ་ནང་མ་འཁྱེར། དྲ་རྒྱ་ལ་སྟོན་བྱེད་ན་དངོས་གནས་སེམས་ལ་ཟུག་མཁན་འདྲ་ཡོད་ར། ད་ལྟ་དཔའ་བོ་གི་ཆེད་དུ་ད་མྱ་ངན་འཁྱེར་མཁན་ག་ཚོད་ཡོད་རེད། སེམས་པ་གཏིང་ནས་ད་ང་ཚོ་བོད་ལ་ལ་རྒྱ་ཡོད་མཁན་ག་ཚོད་ཡོད་རེད། ཁོ་ཚོ་of course, understandably རླུང་ལངས་ཡིན་རོ་ཡ། རླུང་ལངས་ཀྱི་རོ། ཁོང་ཁྲོ་ཟ་གི་རོ། དེ་འདྲ་མ་བྱེད། དེ་འདྲ་མ་བྱེད་ལབ་ཀྱི་རོ། ད་དུང་འདི་ལ་ད་ཨོ་ཁེ་དགོངས་དག་ལབ་ཡ་ཚབ་རོ། ཁ་ལན་སློག་སྤྱོད་པ་ལོག་པ་སློག་དངོས་གནས་ཁོ་རང་ང་འདི་འདྲ་ལ་རྒྱབ་སྐྱོར་མེད་ད། རྩ་བ་ཉིད་ནས་རྒྱབ་སྐྱོར་མེད་ད། ད་ལྟ་དང་པོ་ཤོག་རོ། ཨ་ནི་མགོ་ཚོས་མཁན་གཅིག་གིས་ཚོས་ཀྱི་རེད་རོ། ཞེ་པོ་ཞུ་གཏིང་ཟབ་པོ་མ་འགྲོ་བ་བྱས། ཁྱོད་རང་ཚོ་ཞེ་པོ་ཅིག་ད་ཕན་རེ་སི་དགོས་ཡོད་ན་རོ། ཁྱོད་རང་ལས་ཀ་ཡག་པོ་བྱེད་དུ་ཕན་རེ་སི་དགོས་ཡོད་ན་ད་ཞག་དགུ་ནང་ལ་ཡོད་རོ། ང་འབྲེལ་བ་བྱེད་ད། ངས་རོགས་པ་བྱེད་འོ། དཀོན་མཆོག་གསུམ། ངའི་རོགས་པ་གཅིག་གིས་ཁ་སང་དེ་བེ་ལ་ཀུ་པེ་ལ་དེ་ཕན་རེ་སི་བྱེད་རོ། དཀའ་ལས་ཡོད་རྒྱས་ཁོ་གིས་ཌི་ཇེ་དང་སིང་གར་སྐད་གྲགས་ཚ་པོ་མང་པོ་ཅིག་སྐད་བཏང་། 25000་མ་གཏོགས་ཁེ་བཟང་རག་མ་སོང་ས། ཨ་ནི་ཁྱོད་རང་ཚོ་ཞེ་པོ་ཅིག་ད་ཕན་རེ་སི་ཞེ་པོ་ཅིག་བྱེད་ད། ལས་ཀ་ཞེ་པོ་ཡག་པོ་བྱེད་ཀྱི་ཡོད་དྲན་ན་ལེན་ད། ང་རམ་ཤོག་ངའི་ཕན་རེ་ཁྱོད་ཚོ་ཞེ་དྲག་ཁྲ། ཨ་ནི་མིག་ལ་གཟན་པོ་མཐོང་ཡ་འགྲོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ངའི་རོགས་པ་བྱོས། ཁྱོད་རང་ཚོ་གདོང་པ་སྟོན། སྐུ་ཅིག་འདི་ང་ལ་དགོས་འདུག་ལབ་ལབ་ད་རོགས། ངས་of course རོགས་པ་བྱོས། འོ་འདི་ངས་གསལ་པོ་ཞུ་ན་དྲན་སོང་། ཁྱོད་རང་ཚོ་ཉན་ཡ་ལོ། ད་ལྟ་སྒོར་གཞས་སྒོར་གཞས་ལ་པད་ཁོ་རོ་ད་དགའ་སྐྱོ་ལབ་ན་མི་འདུག་རོ། སྒོར་གཞས་དངོས་གནས་ཁོ་རོ་ད་དར་ཤོས་དུ་ཁོ་ཚོ་ཆོས་ལ་ཡོད་རེད། ལྷག་དཀར་རྟག་པར་འཁྲབ་མཁན་དེ་ཚོ་གི་བསམ་ཚུལ་ག་རེ་སྤུངས་བྱས་སྐད་ཆ་ཉན་ཡ། ཉེ་ཆར་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ། བུད་མེད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་བཅས་གཟི་བརྗིད་ལྡན་པའི་སྒོ་ནས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་ཡོད། དེར་བརྟེན་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་མང་ཆེ་བ་ནས་རྒྱལ་གཅེས་དཔའ་བོ་ཁོང་ལ་མྱ་ངན་རྗེས་དྲན་ཞུ་ཆེད་ལྷག་དཀར་སྒོར་གཞས་སོགས་གཞས་དང་ཞབས་བྲོའི་རིགས་ཞག་མ་49་རིང་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་ཀྱི་བརྙན་ཐུང་རིགས་ཕྱོགས་སྒྲིག་བྱས་ཡོད་པས་རྣམ་པ་ལྷན་རྒྱས་གསན་གཟིགས་ཡོང་བ་ཞུ། འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་དང་སྦྲགས། ཨ་ནི་དེ་རིང་ནིའུ་ཡོག་ནིའུ་ཇར་སི་བྲོ་ར་འཁྲབ་མི་མཐུན་ཚོགས་ངོས་ནས་གསལ་བསྒྲགས་ཞུ་ཡ་གཅིག་ལ། སྤྱི་ཟླ་7་པའི་ཚེས་2་ཉིན་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དུ་སྐུ་ལུས་མེ་མཆོད་ཕུལ་བ་སོང་ཙང་ཨ་ནི་ཁོ་རང་འདས་གྲོངས་སུ་ཕྱིན་པ་རེད། ཨ་ནི་དེའི་གི་མྱ་ངན་རྗེས་དྲན་གྱི་ཆེད་དུ་ནིའུ་ཡོག་ནིའུ་ཇར་སི་བྲོ་ར་འཁྲབ་མི་མཐུན་ཚོགས་ངོས་ནས་ཨ་ནི་ཁོང་གི་49་ཚར་ཚར་བར་དུ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཞབས་བྲོ་དང་དེ་འདྲའི་གི་གོ་སྒྲིག་བྱེད་ཀྱི་མེད། ཨ་ནི་དེའི་ཚབ་ལ་ཡ་རྣམ་པ་ཚོས་ཀྱི་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་ཚང་མས་ཨ་ནི་མཆོད་འབུལ་སྨོན་ལམ་ཞུ་ཡ་དང་ད་ག་ནང་བཞིན་ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ལས་འགུལ་ལ་མཉམ་ཞུགས་གནང་ཡ། དེ་བཞིན་ཨ་ནི་ཁོང་ལ་ཡ་ཨ་ནི་མ་ཎི་གང་མང་མང་བགྲང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ཁྱེད་ཚང་མ་ལོ་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ང་ལ་དྭགས་བསོད་ནམས་ལྷག་དཀར་སྒོར་གཞས་ཚོགས་པའི་གི་ཚོགས་གཞོན་ཆགས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡ་ང་རང་ཚོ་ལྷག་དཀར་ཚོགས་པའི་ངོས་ནས་ཨ་ནི་ཉེ་ཆར་བོད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ཉིད་མཆོག་ནས་བོད་ཀྱི་རྩ་དོན་ཆེད་དུ་རེད། ད་ག་ནང་བཞིན་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་ཨ་ནི་སྐུ་ལུས་མཆོད་མེ་དེ་འདྲ་ཞིག་ཕུལ་གནང་མཛད་ཡོད་རེད། ཨ་ནི་དེ་ལ་ཡ་ང་རང་ཚོ་ཚོགས་པའི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ད་ལྟའི་དེ་རིང་ནམ་རྒྱུན་འགྲོ་བཞིན་ང་རང་ཚོ་རེས་གཟའ་ལྷག་པ་ནམ་ཡིན་ལ་སྒོར་གཞས་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བཞིན་པ་རེད། ཡིན་ན་ཡང་ད་དེ་རིང་ཆ་ལ་ཡ་མཆོད་འབུལ་སྨོན་ལམ་དང་མཉམ་དུ་ཨ་ནི་དེ་རིང་ང་རང་ཚོ་བདུན་ཚིགས་དང་པོ་ཡང་འདི་འདྲ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་དེ་ལ་ཡ་མཆོད་འབུལ་སྨོན་ལམ་འདི་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། ང་རང་ཚོ་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པ་ནི་ཞག་49་བར་དུ་ད་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ནམ་རྒྱུན་འགྲོ་ན་སྒོར་གཞས་ཀྱི་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བཞིན་པ་རེད། ཨ་ནི་འདི་ང་རང་ཚོ་གནས་སྐབས་རིང་ལ་ཡ་འདུག་སེ་མཚམས་འཇོག་ཞུས་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། ཨ་ནི་གཉིས་དུ་ནི་ད་ལྟ་བོད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ཉིད་མཆོག་ནས་ད་ཁ་ཆེམས་མང་པོ་ཅིག་འདུག་ཟེར་ནས་ད་ག་རེ་ཟེར་ཁ་ཆེམས་ནང་དོན་མང་པོ་ཅིག་ཡོད་རེད་བ། ཨ་ནི་ང་རང་རང་ཉིད་ཀྱིས་ད་འདུག་ཟེར་ནས་བལྟས་པ་ཡིན་ན་ད་ད་ལྟ་དཔའ་བོ་ཁོ་རང་ནམ་རྒྱུན་དུ་ལྷག་དཀར་སྒོར་གཞས་ལ་ཡ་དམིགས་བསལ་གྱི་དོ་སྣང་ཡོད་དེ་ནི་དེ་འདྲ་ཅིག་རེད་ཤག་ཨ་དེ་ཡང་བོད་ཆོལ་ཁ་གསུམ་གྱི་གཞས་ལ་ཡ་ཚང་མ་འདུག་སེ་མཉམ་ཞུགས་བྱེད་དེ་ཡིན་གང་ཟག་དེ་འདྲ་ཅིག་ད་ངེད་ཀྱི་བརྙན་ཐུང་འདུག་ཟེར་ནས་མཇལ་བ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ད་ཁོ་རང་རང་ཉིད་ཀྱིས་ད་ག་རང་གསུངས་ཡོད་རེད། དེ་ནང་བཞིན་ང་རང་ཚོ་ད་ད་ལྟ་རྒྱ་དམར་དམར་པོའི་གཞུང་གིས་ང་རང་ཚོ་ཆོལ་ཁ་གསུམ་དེ་ད་ག་རེ་ཟེར་དགོས་རེད། དབྱེ་འབྱེད་མེད་པའི་ཐོག་ནས་དེ་འདྲ་ཅིག་ཙབ་ཙབ་བཏང་ཡོད་རེད་ཟེར་ནས་ད་དེ་འདྲ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ད་མཐའ་མ་དེ་ལ་ངས་ཞུ་ཡ་དེ་འདི་ཞུ་འདོད་བྱུང་སོང་། ཨ་ནི་ཁོ་རང་གིས་ད་ལྟ་ཞལ་ཆེམས་གཞིར་བཟུང་གིས་ད་ང་རང་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱས་ནས་འདི་འདྲ་ཅིག་ཞུས་ཡོད་རེད། ད་ངའི་ངོས་ནས་ཞུ་ཡ་དེ་ད་ད་ལྟ་དཔའ་བོ་རང་ཉིད་ཀྱིས་ཨ་ནི་ཁ་ཆེམས་གཞིར་བཟུང་ང་རང་ཚང་མས་ལོ་ད་དེ་ཞིག་གར་སོང་གཉིད་ད་མ་སོང་འདི་འདྲ་སད་བཞིན་ད་ག་ནང་བཞིན་མ་འོངས་པ་མུ་མཐུད་ནས་ང་རང་ཚོ་བོད་སྤྱི་པའི་དོན་དག་རེད། ད་ག་ནང་བཞིན་བོད་རྩ་དོན་དོན་དག་ལ་ཡིན་ང་རང་ཚང་མ་ལ་འདུག་བཞིན་དཀའ་ལས་རྒྱག་དགོས་ཡ་ཞིག་ཆགས་ཀྱི་འདུག་དེ་ཡང་ང་རང་ཚོ་ད་དབུ་ཁྲིད་གང་ཟག་སུ་འདྲ་ཅིག་གང་ལ་སླེབས་པ་ཡིན་ན་རེད། ད་ག་ནང་བཞིན་ལྟ་བ་ལངས་ཕྱོགས་ག་འདྲ་ཞིག་ཡིན་ན་རེད། ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་དུ་ད་ང་རང་ཚོ་ཆོལ་ཁ་རིགས་ག་འདྲ་ཞིག་ན་ང་རང་ཚང་མ་ལོ་ད་རྡོག་རྩ་གཅིག་སྒྲིལ་བྱས་བཞིན་ནས་ད་ལྟའི་ཆ་ལ་ཡང་ང་རང་ཚོ་བོད་སྤྱི་པའི་དོན་དུ་རེད། ད་ག་ནང་བཞིན་བོད་རྩ་དོན་དོན་དུ་ང་རང་ཚང་མ་ལོ་མཉམ་རུབ་ཐོག་ནས་ད་ཤུགས་རྒྱག་རོགས་བྱེད་ཟེར། ད་ངེད་ཀྱིས་ད་ལྟ་འདི་གཉིས་འདི་བརྒྱུད་ཅིང་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ། ད་ག་རང་རུ་ཆགས་ཏེ་བཞག་ལགས་སོ། ཐུགས་རྗེ་གནང་། ནི་བོད་རྒྱལ་ལོ། རྒྱ་སོང་ན་གོང་ས་ལ་བརྒྱུད་ཡོད་པའི་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ། ང་ལ་དཀའ་ལོ་བཟོ་ཡིན། འདི་ནི་མ་གསལ་བསྒྲགས་ཤིག་ཞུ་ཡ་འདུག་གསལ་བསྒྲགས་དེ་གང་ཡིན་ཟེར་ན་ད་ཉེ་ཆར་ང་ཚོ་དཔའ་བོ་དམ་པ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མེ་སྲེག་བཏང་ཡོད་པའི་རྣམ་པ་ཚང་མ་མཁྱེན་གསལ་ལྟར་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ས་གནས་བལ་ཡུལ་ཀ་ཐ་མན་ཌུ་བྲོ་ར་ཁྲ་མོ་ངོས་ནས་གཟའ་པ་སངས་དང་སྤེན་པ་འཆར་གཞི་གོ་གཞི་ཡོད་ཙང་ཨ་ནི་དེ་གོ་གཞི་དེ་ང་ཚོ་ད་ཞག་49་བར་དུ་མྱ་ངན་གུས་འདུད་མཚོན་བྱེད་ཀྱི་ང་ཚོ་གོ་གཞི་དེ་འཁྲབ་ཀྱི་མེད་ཟེར་ནས་འོ་དེ་འདྲ་ཅིག་གསལ་བསྒྲགས་ཞུ་ཡ་འདུག་ཨ་ནི་ད་ང་ཚོ་གི་ས་གནས་འདི་ལ་ཨ་ནི་ཁོར་ཡུག་དང་ད་གང་ཅིའི་ཐད་སྒོ་ནས་དཀའ་ལས་ཁག་པོ་ཅིག་ད་གནས་སྟངས་ག་བ་ལ་བལྟས་ན་ང་ཚོ་ཅིག་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་བྱེད་དགོས་པ་རེད་དེ་ཡིན་ན་ལས་ད་གནས་སྟངས་མང་པོ་ཅིག་གི་སྟེང་ནས་ཚོགས་མ་ཐུབ་པའི་དེ་འདྲའི་གི་རྒྱུ་མཚན་ཆགས་སོང་། དེ་ཡིན་པ་ཡིན་དུས་ཨ་ནི་ད་ང་ཚོ་བྲོ་ར་ཀ་ཐ་མན་ཌུ་བྲོ་ར་ཁྲ་མོ་ངོས་ནས་ཨ་ནི་ཞག་49་ནང་ནས་བདུན་ཚིགས་རེ་རེ་ལ་ཨ་ནི་མཆོད་མེ་100་མཆོད་རེ་དང་ཨ་ནི་ཞག་49་གོང་ཡོད་ཀྱི་ཉིན་མོ་དེ་ལ་མཆོད་མེ་1000་ཅིག་ཕུལ་ཡག་གི་དེ་འདྲ་ཅིག་གོ་སྒྲིག་ཞུ་གནང་སོང་། དེ་ཡིན་དུས་དེ་ནས་ད་དཔའ་བོ་དམ་པ་ཁོང་གིས་ཨ་ནི་ད་ཁ་ཆེ་ཟེར་ན་མི་འགྲིག་ཞལ་ཆེམས་ལབ་ན་ད་ང་ཚོ་ཞེ་ས་རུ་མ་སོང་ནས་ཨེ་འདྲ་རེད། ད་དེ་འདྲའི་མང་པོ་ཅིག་ཁོང་གིས་གསུངས་ཡོད་རེད། རྣམ་པ་ཚང་མ་མཁྱེན་གྱི་རེད། ཨ་ནི་ཁོང་གིས་གསུངས་བཞག་པ་དེ་རྣམ་པ་ལྷན་རྒྱས་ཚང་མ་གིས་གང་ཐུབ་ཐུབ་ཅིག་ནས་རྣམ་པ་ཚོ་ཚང་མ་གིས་ཤུགས་རྒྱག་ཡ་དང་ཨ་ནི་དེ་གི་ཐོག་ལ་རེ་བ་དང་འབད་བརྩོན་ཡང་ནས་ཡང་ནས་གནང་རོགས་གནང་ཟེར་ནས་ངས་འདི་ནས་མར་རེ་བ་ཞུ་གི་ཡོད། ཨ་ནི་དམ་པ་ཁོང་གིས་ཨ་ནི་དགོངས་གཞི་གང་ཡོད་པ་ཐམས་ཅད་དེ་ཨ་ནི་འགྲུབ་ཐུབ་པའི་ཨ་ནི་སྨོན་ལམ་དང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་རྒྱུ་དེ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ཁྱེད་ཚོ་གོ་ཡོད་ཀྱི་རེད་ཡ། ད་སྒོར་གཞས་ཚོགས་པ་ལས་རོ། ག་བ་ག་ས་ནས་ད་དེ་མྱ་ངན་དེ་འཁྱེར་གྱི་ཡིན་ལབ་ནས་ཞག་49་བར་དུ་རོ། དངོས་གནས་ཁོ་རང་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་91་གི་འཁྲུངས་སྐར་ལ་ཡང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་རིང་དབྱིན་ཡུལ་ལོན་ཌོན་ལྷག་དཀར་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མྱ་ངན་ཆེད་དུ། ཞག་49་བར་དུ་ལྷག་དཀར་སྒོར་གཞས་མེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཁེ་ན་ཌ་ཊོ་རོན་ཊོ་ས་གནས་ནས་ཞུ་གི་ཡོད་རེད། ནས་རྒྱལ་གཅེས་དཔའ་བོ་ཁོ་རང་ཆེད་དུ་དེ་49་ལ་ང་ཚོ་དེ་ནས་ཁོང་སྒོར་གཞས་དེ་ནས་མཚམས་འཇོག་བྱེད་ཀྱི་ཡིན། We're here in Toronto, Canada, and today we pledge not to do Tibetan Gorshay until the 49 days. ཨ་ནི་ང་ཚོ་ལྷག་དཀར་ཚོ་དེ་ཆུ་ཚོད་7་དང་ཕྱེད་ཀ་ས་དེ་ཡིན་ན་བ་སའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་བཀའ་རྒྱ་ནང་བཏང་དགོས་རེད། ད་ལོ་ང་ཚོ་གི་ལྷག་མ་ཅིག་ལ་བཀའ་ཁྲིད་དགོས་ཟེར་ན། ངེད་ཀྱི་ནང་ཕེབས་ན་ཡོད་དེ་ཡིན། ཡ་ད་འདི། ཨོ་ཚང་མ་འཚམས་འདྲི་ཞུ། དེ་རིང་ངས་རྡ་ས་ལྷག་དཀར་གོ་སྒྲིག་ཚོགས་ཆུང་ཚབ་བྱས་ནས་ནི་གསལ་བསྒྲགས་གལ་ཆེན་པོ་ཞུ་ཡ་ཡོད། ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་རང་ཚོ་རྡ་རམ་ས་ལྷག་དཀར་ཚོགས་ཆུང་ངོས་ནས་ཞག་49་བར་དུ་ལྷག་དཀར་གོ་སྒྲིག་བྱས་དེ་མཚམས་འཇོག་བྱས་ཡོད། ཚང་མ་ཐུགས་རྗེ་ཆེ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྩ་དོན་ཆེད་དུ་སྐུ་ལུས་མེ་མཆོད་ཕུལ་བར་མོན་རྟ་དབང་ལྷག་དཀར་སྒོར་གཞས་ཚོགས་པ་ནས་གདུང་སེམས་མཉམ་སྐྱེད་བྱེད་རྒྱུ། མོན་རྟ་དབང་ལྷག་དཀར་སྒོར་གཞས་ཚོགས་པ་ནས་ཞག་49་བར་སྒོར་གཞས་མཚམས་འཇོག་བྱེད་རྒྱུ་གཏན་འཁེལ་ཡིན། ལྷག་དཀར་བཟང་། ང་ཚོས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་ཡང་མྱ་ངན་རྗེས་དྲན་ཞུ་ཡའི་ཆེད་དུ་ཨ་ནི་ནོར་བུ་གླིང་ག་གི་ལྷག་དཀར་སྒོར་གཞས་དང་གཞས་ཞབས་བྲོའི་རིགས་ཨ་ནི་ཉིན་གྲངས་49་བར་དུ་འདུག་སེ་མེད་ཟེར་གཏན་འཁེལ་བ་ཡིན། ད་ག་ནང་བཞིན་གྱི་ཨ་ནི་ང་ཚོས་ད་ལྟ་ས་གནས་ནོར་བུ་གླིང་ག་ས་གནས་ཀྱི་བརྒྱ་དཔོན་ཁོ་ན་གཉིས་ཀྱིས་འགན་བཞེས་པའི་ཐོག་ནས་ང་ཚོས་བདུན་ཚིགས་རེ་རེ་ལ་ཡང་ཨ་ནི་དེ་ད་ལྟ་ འཆི་མེད་དགའ་ཚལ་གླིང་དགོན་པ་ལ་ཡང་འདུག་ཟེར་ནས་ཨ་ནི་མཆོད་འབུལ་སྨོན་ལམ་ཚོགས་ཀྱི་ཡོད། ཨ་ནི་དེ་ལ་ཡང་ཨ་ནི་ནོར་བུ་གླིང་ག་མི་མང་གང་མང་མང་མཉམ་ཞུགས་བྱེད་པའི་རེ་བ་ཡོད། ཨ་ནི་ཉིན་གྲངས་49བར་དུ་ང་ཚོས་རྒྱལ་གཅེས་དཔའ་བོ་ཁོ་རང་ལ་ཡང་མྱ་ངན་མཚོན་ཆེད་རང་འདུག་ཟེར་ནས་ཨ་ནི་མཆོད་འབུལ་སྨོན་ལམ་གོ་སྒྲིག་དང་ད་ག་ནང་བཞིན་གྱི་གཞས་ཞབས་བྲོ་རིགས་རྩ་བ་ནས་མེད་ཞུ་ཡ་ཡིན། ད་ཁྱོད་རང་ཚོ་གོ་ཡོད་ཀྱི་རེད་རོ། ཡིན་ནའི་བཊ་ལབ་ཡ། བཊ་ག་རེ་ཟ། དཔའ་བོ་བློ་དགའ་རང་བཙན་མཆོག་ག་རེ་གསུངས་ཡོད་རེད། ཁ་ཆེམས་ནང་ལ། སྒོར་གཞས་འཁྲབ་ལབ་ནས་ཁོ་ཚོ་འཁྲབ་ཡིན་མིན་ལབ་དུས་ཁ་ལོག་རེད། མི་ཁ་ཤས་དེ་འདྲ་འདུག་ཨ། ཁ་ལོག་རེད་ལབ་ཡ། འཁྲབ་ལབ་ཟེར་ད་འཁྲབ་ཀྱི་ཡིན་ལབ་ཡ། གླེན་པ་དེ་ཚོ་གིས་དྲན་དགོས་རེད་ད། ད་དུང་དེ་འདྲའི་ལབ་ཐུབ་པའི་ལ་ཧང་སང་ཧ་ལས་མ་རེད། བ་རེད། གདོང་པ་ལ་པགས་པ། ལྕགས་པགས་པ། དཀོན་མཆོག་གསུམ། ཟེར་སོ་སོ་བསམ་བློ་བཏང་ཡག་གི་སྐད་ཆ་རེད་བ་ཡ། ད་ལྟ་ང་སྒོར་གཞས་ལབ་དུས་དུས་རྒྱུན་དུ་དྲང་པོ་ཤོད་ངེད་ཀྱི་ལྟ་སྟངས་ཅིག་ཡོད་རེད་བ། ཨེ་འདྲའི་འདྲ་ལྟ་གི་ཡོད། སྒོར་གཞས་འཁྲབ་དུས་ངས་འདི་མར་དང་། ཨེ་འདྲའི་འདྲ་ལྟ་གི་ཡོད་ལབ་ན་རེད་བ། ད་མང་པོ་ཅིག་གིས་ད་སྤྱི་ཚོགས་ནང་དཀྲུག་ཤིང་མང་པོ་རྒྱབ་བྱེད་འོ་ར། རྒྱ་མི་གིས་འདི་འཁྲབ་སྲོལ་འཁྲབ་ཀྱི་འདུག་ལབ་ཅིག་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་རྒྱ་མི་གི་སོ་པ་རེད་ལབ་ཅིག་སྐད་ཆ་མང་པོ་བཤད་ཀྱི་འདུག་ཨ། དྲ་རྒྱ་ནང་ལ། ད་འདི་གིས་ང་ལ་དྲང་པོ་བཤད་ན་ང་ལ་ཡང་ཀླད་པ་ནང་ཏོག་ཙམ་བསྡད་ཡོད་ར། ཡིན་ན་ཡང་ད་ལྟ་ཁོང་རྣམ་པས་སྐད་ཆ་བཤད་དགོས་དུས་མཐོང་དུས་ར། དཀོན་མཆོག་གསུམ་སེམས་ནང་ལ་གུས་ཞབས་དཔེ་ཆེན་པོ་སླེབས། ཚང་མ་ལ་དངོས་གནས་ཁོ་རང་གུས་བརྩི་ཡོད་ཆེན་པོ་ཡོད་ལབ་ཡ་ར། ད་ད་ནས་བཟུང་དངོས་གནས་ཁོ་རང་ང་རང་གི་ལྟ་སྟངས་ད་ངས་ལྟ་སྟངས་ཏོག་ཙམ་ཨེ་འདྲའི་འདྲ་ལྟ་རྒྱུ་བྱོས་ར། འོན་ཏེ་ངེད་ཀྱིས་མཚམས་འཇོག་བྱེད་ཀྱི་ཡིན། ཁྱོད་རང་ཚོ་ལ་དངོས་གནས་ཁོ་རང་ད་མི་ཞིག་ཡིན་པའི་ཆ་ནས་གུས་ཞབས་སླེབས་སོང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཁ་ལོར་དུ་བོད་རིགས་སྤུན་ཟླ་གཅིག་གིས་འདུག་ཅེས་སོ་སོ་རང་སྲོག་ཁ་ལོར་ད། བློས་བཏང་དུས་ར་ང་ཚོ་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་རྒྱུ་འདི་ལ་ཁྱོད་རང་ཁོང་ད་ཁྱོད་ཚོ་ཚང་མས་ཀྱི་ད་དངོས་གནས་ཁོ་རང་དགོངས་པ་བཞེས་བྱེད་རོགས། ད་འདི་ད་ག་བ་ག་མེད་པ་བྱེད། མང་པོ་ཅིག་མགོ་ཚོས་མི་འདུག་ར། སྤུ་གུ་ཆུང་ཆུང་ཨབ་ཕྲུག་འདི་འདྲ་བོ་འདུག་ར། དཀོན་མཆོག་གསུམ། ཁོང་གི་ཁ་ཆེམས་ནང་ལ་གཞས་འཁྲབ་ལ་གཞས་འཁྲབ་ཡིན་ལབ་ད་འདི་དཀོན་མཆོག་གསུམ་ད། ཧང་སང་ཡ་རེད་ད་དཀོན་མཆོག་གསུམ་ར། ད་དུང་མཚན་ཚོགས་འགྲོ་ཚོགས་པེ་ཤ་འགྲོ་ས་ངས་ལབ་སོང་། ཁྱོད་རང་ཚོ་ཕན་རེ་ཟིང་བྱེད་དགོས་ན་ང་འགྲམ་ལ་ཤོག་ངས་རོགས་པ་བྱེད་ར། ཡིན་ནའི་གཅིག་ཡོད། དྲ་རྒྱ་ནང་ལ་གཅིག་སྟོན་ཡ་ད་དེ་མིག་དཔེ་སྡུག་ཅག་སྟོན་ཡ་ཡོད། བོད་མི་སློབ་ཕྲུག་མང་པོ་ཅིག་ད་ཡུ་ཊུབ་ལྟ་གོ་ར། དེང་སང་ཁོ་ཚོ་ཀླད་པ་འཁྲུག་འགྲོ་གི་རེད། ར། ཀླད་པ་འཁྲུག་འགྲོ། ཨ་ནི་གཅིག་གང་མར་བཞག་དྲན་གི་རེད། ཕྱོགས་གཅིག་གི་སྨྱོན་པ་འགྲོ་སྐད་རྒྱག་གི་འདུག་ཕྱོགས་གཅིག་ནི་བེད་ཁོར་སྨྱོན་པ་འགྲོ་སྐྱེའུ་བཏང་གི་འདུག་འདི་འདྲ་དྲན་ཤེས། འོ་འདི་གི་ལབ་དགོས་རེད། ད་སོ་ཤལ་མི་ཌི་ཡ་ནང་མ་བླུག་ལབ་ར། ད་མགོ་མ་ཚོས་ངས་དངོས་གནས་བྱས་ན་ད་བསམ་བློ་བཏང་ཡ་གལ་ཆེ་ར། ད་འདི་ངེད་ཀྱི་ལབ་དགོས་ཡ་ད་མི་གཞན་པ་གི་ལབ་དགོས་ཡ་འདི་འདྲ་ཡོད་མ་རེད་ཨ་ཡ། ད་ད་ལྟ་སྒོར་གཞས་ལབ་ན་ཡོད་ན་མེད་ན་ཁོང་ཚོ་རེད་ད། ད་ང་ཡིན་ལབ་ན་ད་ཁོ་རང་ཚོ་རེད། ད་སྒོར་གཞས་ནང་གི་ད་ཨ་མ་འགྲོ་ལབ་ན། དམིགས་བསལ་གྱི་ད་ད་ལྟ་བོད་པ་བུ་མོ་ལབ་ཀྱི་འདུག་མོ་དངོས་གནས་ཁོ་རང་སྒོར་གཞས་བསླབ་མཁན་ད་ཆ་ཚང་མཐོང་གོ་ར། ཡུ་ཊུབ་ནང་ལ་མཐོང་གི་འདུག་མཐོང་བསྡད་ཀྱི་འདུག་ང་ཚོ་གི། ད་འདི་བསམ་བློ་བཏང་ཡ་སྐད་ཆ་རེད་བ། འདི་དངོས་གནས་ཁོ་རང་ང་རང་འགྲོ་ཡོད་ན་སེམས་པ་ཁ་ལོར་ད་སེམས་པ། སེམས་ནང་ད་ངེད་ཀྱི་གུས་བརྩི་སླེབས་སོང་རོགས། ད་ལྟ་སྒོར་གཞས་འཁྲབ་མཁན་དེ་ཚོ་ལ། ཨ་ནི་ད་ལྟ་ཚོགས་པ་ཚང་མས་ཀྱི་ད་ཧྥ་རན་སི་བྱས། ཀ་ཐ་མན་གྲུ་བྱས། མོན་རྟ་དབང་བྱས། རྡ་རམ་ས་ལ་བྱས། ནོར་བུ་གླིང་ག་བྱས། དེ་ནས་ག་ནས་ས་ཁེ་ན་ཌ་བྱས། དེ་ནས་ལོན་ཌོན། ཨ་ནི་ནིའུ་ཡོག་ནིའུ་ཇར་སི། ད་དུང་ད་ལུང་པ་ཕྱི་ཡོད་ན་དགོན་པ་ཁྱོན་མ་སོང་རོགས། དངོས་གནས་དཔེ་ཡག་པོ་རེད། ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་ཡིན་དུས་རོགས། བོད་པ་གཅིག་པུ་མ་རེད། ད་ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་བྱེད་མཁན་ཅིག་ཡིན་དུས་རོགས། ཞག་49བར་དུ་དེ་ཞིག་ཁུ་སིམ་བསྡད་ཐུབ་ན་ཡག་པོ་ཡོད་རེད་ད། འོན་ཏེ་ད་ཨ་ནི་སྐད་འབོད་རྒྱབ་དྲ་རྒྱ་ནང་རོགས། ཨ་ནི་ང་ཚོ་བོད་དོན་ཐོག་ལ་ཁྱོད་རང་ཚོ་འབོད་སྒྲ་ཞུ་ཞུ་རྒྱབ་མ་ཐུབ་ནའི་རོགས། དེ་ཞིག་གདུང་སེམས་མཉམ་སྐྱེད་ཁྱོད་རང་ཚོ་མེད་ནའི་རོགས། དེ་ཞིག་ཁུ་སིམ་བསྡད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངེད་ཀྱི་རོགས། དེ་བས་ངས་སུ་གང་ཅིག་ལ་ངེད་ཀྱི་འདི་ལབ་དགོས་ཡ་འགྲོ་མེད། ཁྱོད་རང་ཚོ་ག་རེ་བྱེད་ནའི་བྱེད། མི་བྱེད་ན་རོགས་ང་ཁྱད་པར་ཁོ་རང་ཡོད་མ་རེད། རོགས། ཨ་ནི་ཇུས་གཏོགས་ཡོད་མ་རེད། གཙོ་བོ་དེ་འདིར་ད་ཁོང་གི་ཁ་ཆེམས་ནང་ག་རེ་གསུངས་ཡོད་ལབ་ན། རྡོག་རྩ་གཅིག་སྒྲིལ་བྱེད་ལབ་རེད་ད། རྡོག་རྩ་གཅིག་སྒྲིལ་བྱེད་ལབ་རེད། ནས་ཕར་ཕྱོགས་དེ་ཅུ་ཏི་ཡ་འགྲོ་བྱེད་ཀྱི་ཡོད་ན་རོགས། ཅུ་ཏི་ཡ་འདུག་མ་ལབ་ལབ་ཡོད་མ་རེད་ད། མང་པོ་ཅིག་གོ་ནོར་ཐེབས་འདུག་ད་རྡོག་རྩ་གཅིག་སྒྲིལ་ལབ་ན། ཕར་ཕྱོགས་དེ་རེབ་བཏང་རོགས། འདི་ལ་ག་རེ་དགོས་ཅིག་མ་ལབ། ཕར་ཕྱོགས་དེ་སྤྱོད་པ་རེ་རེ་ཁྲ་འདི་ལ་ཁ་ཁུ་སིམ་དེ་ལབ་ན་འདི་ལ་རྡོག་རྩ་གཅིག་སྒྲིལ་འཁྲུག་ག་ལབ་ཡིན་མ་རེད་ད། མང་པོ་ཅིག་གོ་ནོར་ཐེབས་འདུག་ད། དེ་འདྲའི་རིགས་དང་ཐེར་འདོན་བྱེད་ཀྱི་རེད་ད། རྗེས་ལ་འོན་ཏེ་གཟབ་གཟབ་བྱེད་མ་ཤེས་དཀོན་མཆོག་གསུམ། ཨེ་ཀའུན་ཊེ་བི་ལི་མི་འདུག་ཨེ་ཀའུན་ཊེ་བི་ལི་ཊི་འདུག་མི་འདུག་སོ་སོ་ནོར་འཁྲུལ་བྱས་ན་མི་ཁ་ཤས་དཔེ་ངོ་ཚ་བོ་རེད་བ། ད་ངའི་ངོས་ནས་གུས་ཞབས་བརླག་གི་རེད། ད་འདི་ལ་ད་ག་རང་རེད་ད། གུས་ཞབས་བརླག་གི་ལབ་ན་མགོ་ཚོས་ཀྱི་རེད་བ། མི་ཁྲིད་ན་བརྩི་ཡོད་རེད་མི་འདི་འདྲ་རིགས་སུ། གད་སྙིགས་ནང་བརྩི་གི་ཡོད། གད་སྙིགས་རང་ང་བཞག་ཡོད་རེད་བ། མགོ་ཚོས་ཀྱི་རེད་བ། བོད་དོན་ཆེད་དུ་ཁྱོད་རང་ཚོ་ཅི་གང་བྱེད་མ་ཐུབ་ན་ར་གནོད་མ་སྐྱེལ་ལན། འོན་ཏེ་ཞུ་འདོད་བྱུང་སོང་ར། ད་ཡིན། ཉན་ཐུབ་ཀྱི་ནི་ད་समझदार वालों को इशारा ही काफी है ལས་བཞོ་འོན་ཏེ་ར་ད། མགོ་ཚོས་བྱེད་ར་དཀོན་མཆོག་གསུམ་མ་བརྩེ། གཞིས་ཆགས་མིང་དང་ལུང་པ་མིང་མ་བརྩེ། ཁྱོད་རང་ཚོ་རེ་ཟུང་གཅིག་གི་ར་དཀོན་མཆོག་གསུམ་བྱེད་སྟངས་འདི་ཚོ་དངོས་གནས་ཐབས་སྐྱོ་བོ་ར་ད། ཡིན་ལ་ས་ཕན་རེ་སིང་འགྲོ་དགོས་ན་ང་ལ་ཐད་ཀར་འབྲེལ་བ་བྱེད་ད་ངས་རོགས་པ་བྱེད་དགོས་ཁྱོད་རང་ཚོ་ལ། པེ་ཤ་དགོས་ཡོད་ན་ར། དངོས་གནས་པེ་ཤ་དགོས་ཡོད་ན་ལེན་ད། དེ་མིན་སོ་སོ་སྦ་ཁུག་བླུགས་ཡོད་ན་ང་བྱེད་ཐུབ་ས་མ་རེད། ཞག་49་བར་དུ་ངེད་ཀྱིས་ལབ་ཀྱི་ཡོད་ར། ཨོ་པོར་ཅུ་ནི་ཊི་སྤྲད་ཀྱི་ཡོད། ཨ་ནི་ང་ཚོ་གི་ཁ་འདོན་བྱེད་དགོས་རེད། མ་ཎི་བསགས་དངོས་གནས་ཁོ་ར་མ་ཎི་ཕྲེང་སྐོར་རེ་རེ་བསགས་ཀྱི་ཡོད། ཁོང་གི་ཆེད་དུ། སྐད་འབོད་འདི་འདྲ་ལ་མཉམ་ཞུགས་བྱས། ད་རྒྱ་མི་གཞུང་ལ་ད་ད་ལྟ་དུས་ཚོད་ཅིག་ཆགས་འདུག་ད། ལྕགས་དང་མ་མཚོན་ན་ད་ལྟ་ཚ་བོ་ཚ་རྐྱང་ད་བཟོ་ལྟ་གང་འདྲ་བཟོ་དགོས་ཡོད་མེད་དེ་ང་ཚོ་ལག་པ་རེད་བ། ང་ཚོ་བོད་མི་ཡི་སྐད་མ་རྒྱག་ན་སུས་བྱེད་ཀྱི་རེད། ད་བོད་མི་ཚང་མ་སྐྱིད་པོ་འདུག་བཏང་ཨ་ནི། ཁ་ཆེམས་ནང་ལ་དེ་ག་རེ་ཟ། སྒོར་གཞས་འཁྲབ་ལ་ཟེར་ནས་འཁྲབ་བྱས་ན་དངོས་གནས་གླེན་པ་རེད་བ། ད་དེ་ད་སྤུ་གུ་ཆུང་ཆུང་ལབ་ཀྱི་རེད་བ། ཨེགས་ཀིའུ་སི་སྐྱིད་པོ་བཏང་ཡ་ཆེད་དུ་ཡ། འཁྲབ་སྟོན་འཁྲབ་ཡ་ཆེད་དུ་གཅིག་ཡོད་ཡ་བ་ཧ་ན་རུ། ད་ང་ཚོ་ཚང་མ་གྷོ་རོན་ཨབ་རེད་ཡ། ཆེན་པོ་ཡིན་དུས་འདི་སྐུ་མཁྱེན། ད་དངོས་གནས་ཁོང་རྣམ་པའི་བསམ་བློ་བཏང་སྟངས་ཚོ་ཧ་ལས་ཡ་རེད་དོ། ད་ག་རང་རེད་ད། བོད་པ་ལབ་ན། མི་ལབ་ན་སྤྱི་བཏང་གི་མི་ལབ་ན་ད་ག་རང་རེད་ད། འོན་ཏེ་རེད་ད། འོན་ཏེ་གི་ད་ཞག་49་བར་དུ་ཁྱོད་རང་ཚོ་འདྲ་ཆགས་པོ་བསྡད་ཡོད་རེད་ད། དེ་མིན་ང་མ་རེད་ད། མི་གཞན་པ་གིས་ལབ་ཀྱི་རེད་ད། ཡུ་ཊུབ་ནང་ལབ་ཀྱི་རེད་ད། འདི་མི་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ་ཀྱི་རེད་ད། འདི་དུས་དགོངས་དག་ལབ་ཡ་ཚབ་ལ་ག་རེ་བྱེད་ཀྱི་རེད། ཕ་ཡ་དེ་ཀི་ལེ་རི་ཕི་ཀེ་ཤན་དུ་སྤྲད་བསྡད་ཡིན་པས། དཀོན་མཆོག་གསུམ་ངོ་ཚ་ཡ་མེད་རྒྱུ། ངོ་ཚ་ཡོད་ད། དཀོན་མཆོག་གསུམ་ང་འདྲ་འགྲོ་གོ་ར། མཐོང་ར་ཐོས་ར། འོན་ཏེ་དཔེ་བློ་ཕམ་པོ་བྱུང་སོང་ར། དངོས་གནས་ཁོ་ར་ཁ་ཤས་ཅིག་གི་བྱེད་སྟངས་དེ་མཐོང་དུས་ཐོས་དུས་ར། དངོས་གནས་ཁོ་ར་དཔེ་བློ་ཕམ་པོ་བྱུང་སོང་། ག་དུས་བློ་ཕམ་པོ་བྱུང་སོང་། ད་དུང་འགྱོད་པ་མེད་རྒྱུ་འདི་ག་ལ་འགྱོད་པ་མེད་ཕྱིར་བ། འདི་ལས་མང་བ་བློ་ཕམ་གྱི་འདུག་ར། སོ་སོ་ནོར་འཁྲུལ་བྱེད་དགོས་དེ་ལ་བྱེ་མ་བཀབ་པའི་ཐབས་ཤེས་བྱེད་ཨ། ད་དགོངས་དག་ཐུགས་གཏད་ར། ང་ད་ནས་བཟུང་དེ་འདྲ་བྱེད་ཀྱི་མེད། ང་ནོར་བཞག་ལས་ཞོར་འདི་ཚོར་སྣང་མེད་པ་བྱེད་ར། ད་དུང་ཡང་ཁོང་གིས་ཁ་ཆེམས་ནང་ལ་དེ་སྒོར་གཞས་འཁྲབ་ལ་ཟེར་ན་ང་ཚོ་འཁྲབ་ཡ་ལས། སྒོར་གཞས་ལས་ཀྱི་མེད་ད། ཁྲ་ཁྲ་སིང་སིང་ཡོད། ཨ་ནི་མིང་འདི་སུ་མི་གཞན་པ་ལ་གཡུག་མི་རྒན་གོག་ལ་གཡུག་དངོས་གནས་ཁོ་ར་ཐབས་སྐྱོ་ལས་ཐ་མར་ད་འདི་ཁྱོད་རང་ཚོ་ག་ཚོད་བདེན་པ་ཡིན་དྲན་ན་ཡང་ཨམ་ཅོག་ནང་འཛུལ་གྱི་མི་འདུག་དཀོན་མཆོག་གསུམ། ངོ་ཚ་ལས་ར། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།